སློབ་ཕྲུག་ཚང་མ་ལ་སྐུ་ཁམས་བཟང་། ད་རིང་རྒན་ལགས་ཀྱིས་མིང་ཚིག་བརྒྱད་འདི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡིན་ད། མིང་ཚིག་བརྒྱད་འདི། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། འདི་མར་ཀློག་སྟངས་སྟོན་གྱི་ཡིན་ད། ཁྱེད་རང་ཚོ་སྦྱོང་བརྡར་གང་མང་མང་གནང་རོགས་གནང་། བརྙན་ཐུང་འདི་ལ་གཟིགས་ནས་རོ། མ་འོག་ཛ་ཞབས་ཀྱུ་མཛུ་བ་མཛུབ། མ་ན་རོ་མོ། མཛུབ་མོ། མ་འོག་ཛ་ཞབས་ཀྱུ་མཛུ་བ་མཛུབ། མ་ན་རོ་མོ། མཛུབ་མོ། མ་འོག་ཐ་འགྲེང་བུ་ཐེ། བ་ན་རོ་བོ་ང་བོང་། མཐེ་བོང་། མ་འོག་ཐ་འགྲེང་བུ་ཐེ། བ་ན་རོ་བོ་ང་བོང་། མཐེ་བོང་། མ་འོག་ད་ན་རོ་དོ་ང་གདོང་། མ་ན་རོ་མོ། གདོང་མོ། མ་འོག་ད་ན་རོ་དོ་ང་གདོང་། མ་ན་རོ་མོ། གདོང་མོ། ག་འོག་ཟ་གི་གུ་གཟི་ག། ག་འོག་ཟ་གི་གུ་གཟི་ག་གཟིགས། ག་འོག་ཟ་གི་གུ་གཟི་ག་གཟིགས། གཟིགས། མ་འོག་ཆ་ན་རོ་ཆོ་ད་མཆོད། མ་འགྲེང་བུ་མེ། མཆོད་མེ། མ་འོག་ཆ་ན་རོ་ཆོ་ད་མཆོད། མ་འགྲེང་བུ་མེ། མཆོད་མེ། མཆོད་མེ། འ་འོག་ཇ་ན་རོ་ཇོ་ལ་འཇོལ། མ་ན་རོ་མོ། འཇོལ་མོ། འ་འོག་ཇ་ན་རོ་ཇོ་ལ་འཇོལ། མ་ན་རོ་མོ། འཇོལ་མོ། འཇོལ་མོ། ག་འོག་ཟ་གི་གུ་གཟི། ག་འོག་ཟ་གི་གུ་གཟི། ག་འོག་ཅ་ཞབས་ཀྱུ་ཅུ་ས་བཅུད། ག་འོག་ཟ་འགྲེང་བུ་ཟེ་ར་ཟེར། བཅུད་གཟེར། ག་འོག་ཅ་ཞབས་ཀྱུ་ཅུ་ས་བཅུད། ག་འོག་ཟ་འགྲེང་བུ་ཟེ་ར་ཟེར། བཅུད་གཟེར། བཅུད་གཟེར། ད་ང་ཚོ་ཁ་ཐུག་ཀློག་སྟངས་མར་སྦྱང་ཡ་ད། ད་ང་ཚོ་སྦྱོར་ཀློག་རྒྱག་ཚར་བའི་རྗེས་ལ། མཛུབ་མོ། མཐེ་བོང་། གདོང་མོ། གཟིགས། མཆོད་མེ། འཇོལ་མོ། གཟི། བཅུད་གཟེར། བཅུད་གཟེར། གཟི། འཇོལ་མོ། མཆོད་མེ། གཟིགས། གདོང་མོ། མཐེ་བོང་། མཛུབ་མོ།